ཡ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ང་ག་རེ་སྐོར་ལ་བཟོ་དགོས་བསམ་སོང་ལབ་ན་གེམ་འདི་འདྲ་ཅིག་རྩེ་དགོས་བསམ་སོང་ར། ང་ཚོ་རྣམ་པ་ཚོ་ད་ཨེན་ཊར་ཊེན་མེན་ཊི་འདྲ་བྱེད་དགོས་བསམ་སོང་། ཨ་ནི་འོ་དང་པོ་འདི་ལ་འདི་ལབ་དགོས་བསམ་སོང་། ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་ནས་ནས་ར། ག་ཅི་ལབ་ན་ང་ཉི་མ་མང་པོ་ཞིག་འགྲོ་སོང་། ཨ་ནི་རྣམ་པ་ཚོ་ལ་ད་ག་ལོར་བརྙན་ཐུང་གསར་པ་ཡིན་སྟོན་བྱུང་མ་སོང་ར་ཡ། བརྙན་ཐུང་གསར་པ་ཡིན་སྟོན་བྱུང་མ་སོང་། ཨ་ནི་འདི་སྒང་ལ་ཊོ་པིག་ཡིན་དེ་བི་རག་མ་སོང་ར་ཡ། ཚང་མ་འདྲ་བོ་འདྲ་བོ་འདྲ་བོ་ཆགས་ཡོད་འདུག་ར། འོ་དེ་གི་ཨ་ནི་ད་ལྟ་བར་དུ་བརྙན་ཐུང་དང་རྣམ་པ་ཚོས་ག་ལོ་རྒྱབ་སྐྱོར་ཡག་པོ་དཔེ་གནང་ཤག་ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན་ར། ཛ་ཧ་ཛ། ད་ད་ལྟ་ང་ཚོ་རའི་པུར་ལ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ནམ་ཆོས་ཅེ་ནལ་ནང་ལ་ད་ཨ་ཅག་ཅིག་དང་ཅོ་ཅོ་ཅིག་གིས་ད་ག་ལོ་སྙིང་རྗེ་དཀའ་ངལ་འདྲ་བོ་འཕྲད་བྱས་ནས་ཨེ་འདྲ་རྣམ་པ་ཚོ་ལ་ཤེར་བྱས་འདུག་ཨ་ཡ། ད་འོ་དེ་ང་ཚོ་སློབ་གྲྭ་གཅིག་པ་རེད། ཅོ་ཅོ་དེ་ཅོ་ཅོ་སྔོན་མ་ང་ཚོ་སློབ་གྲྭ་གཅིག་པ་རེད། ཨ་ནི་སློབ་གྲྭ་གཅིག་པ་ཡིན་པའི་ཞོར་དུ་ལ་ཨ་ནི་ངེད་ཀྱི་ཅོ་ཅོ་ང་ཚོ་ཚོགས་པ་ནང་ཚོགས་པ་ཅིག་ཡོད་རེད། སློབ་གྲྭ་ཁོ་རང་ཨེགས་ཧར་བར་པུར་སློབ་གྲྭ་གི་ཚོགས་པ་ཅིག་ཡོད་རེད། ད་ང་ཚོ་ད་གུ་རུབ་འདི་ན་ལི་ཌར་ལབ་རེད། ད་ཧེཌ་འགྲོ་ཡ་ཨ་ཅག་ཡང་ལབ་རེད། ཨ་ཅག་ཡང་མོ་རང་རེད། ཨ་ནི་ཨ་ཅག་ཡང་གི་ཁ་སང་དེ་ཚོགས། ཨ་ནི་ཨ་ཅག་ཡང་གིས་ཁ་སང་ང་ཚོ་སློབ་གྲྭ་ཞིག་གུ་རུབ་ནང་ལ་ཌོ་ནེ་ཤན་སློང་བྱས། ཨ་ནི་ཌོ་ནེ་ཤན་སྤྲད་མཁན་མང་པོ་བྱུང་སོང་། ཨ་ནི་ཌོ་ནེ་ཤན་ཨོ་ཆགས་རེད། ད་དེ་ང་ཚོ་ཨ་ནི་ཁོ་རང་ད་ད་ལྟ་མར་སླེབས་པ་བྱས་ན་ཨ་ནི་འོ་དེ་ཅོ་ཅོ་དམིགས་བསལ་གྱི་ཅོ་ཅོ་ཁོ་རང་ལ་སྤྲད་ཡིན། འདི་ང་ཚོ་སློབ་གྲྭ་ཐོག་ནས་ཡིན་ལབ་ནས་ར། ཨ་ནི་རྣམ་པ་ཚོས་ཨ་ནི་རོགས་པ་དཔེ་ཡག་པོ་གནང་ཤག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡིན་ར། ཡག་པོ་རེད། དེང་སང་སྤྱི་བཏང་གི་ང་ཨེ་འདི་ལྟ་དུས་ཙམ་པ་ད་བརྙན་ཐུང་ཡུ་ཊུབ་ལྟ་ང་ཚོ་བོད་པ་ཡི་ཊི་བེ་ཊན་ཡུ་ཊུབ་པ་མང་པོ་འདུག་ཡ། འདི་ནང་ལ་མི་འདུག་ད་ག་ལོར་རྣམ་པ་ཚོ་ད་ཡག་པོ་འདུག་འདི་ནང་ལ་ཉིན་བྱེད་བོད་པ་ང་ཚོ་བོད་པ་མི་རིགས་གཅིག་པ་དཀའ་ངལ་འཕྲད་རྒྱུ་དངོས་གནས་ཀྱི་དཀའ་ངལ་འཕྲད་རྒྱུ་དང་ཉིན་བྱེད་འུ་ཐུག་ནས་ལགས་ལ་ཐབས་ཤེས་ག་མེད་ཙང་ཨ་ནི་ཀེམ་ར་གི་མདུན་ལ་ཨེ་འདི་མང་ང་ཚོ་ལ་འདི་ཤེར་བྱེད་རྒྱུ་དང་ཚོ་ཨ་ནི་མང་གི་འདི་ནང་བཞིན་ཡང་རྒྱབ་སྐྱོར་ཡག་པོ་གནང་རྒྱུ་དང་འདི་ལ་དཔེ་དགའ་བསུ་ཡོད་ནང་བཞིན་ཡིན་ར། ང་ཚོ་མི་རིགས་གཅིག་པ་ཡིན་ཙང་ཨ་ནི་ཕར་ཚུར་རོགས་པ་བྱེད་ན་ཡག་པོ་རོགས་མཐོང་འདུག་ང་རང་ཡིན་ད། ད་ཁ་སང་ནས་ང་བརྙན་ཐུང་རོགས་བཟོས་བྱུང་མ་སོང་། ཁ་ཅིག་ན་ང་ཏིས་བི་ཛི་རོགས་ཆགས། ཨ་ནི་ང་རང་ཡིན་འདི་སོ་ཏིས་བདེ་བོ་མི་འདུག་ཡ། ད་ང་སོ་སྨན་ཁང་རོགས་འགྲོ་འདུག་ཡ། སོ་ང་ཨེན་ད་ར་སོ་ནང་ཚང་རུལ་བ་རེད་ཡ། ཉི་མ་སྔ་མོ་མང་སོང་ར་སོ་ནང་ཚང་རུལ་ཞིག་མི་འདུག་འོ་དེ་ད་སོ་སྨན་ཁང་སྟོན་ཨེ་འདི་བྱེད་ཡ་ཡ། ཨ་ནི་འོ་དེ་ད་ད་ད་ཏིས་འགྲོ་འདི་ཡོད། འོ་དེ་ཏིས་བཟོས་བྱུང་མི་འདུག་ཨ་ནི་རོགས་པ་དང་ལས་འདུག་ར། ཁ་ཅིག་དེང་སང་བརྙན་ཐུང་བཟོས་མི་འདུག་ཨེ་འདི་ལས་ང་དུས་ཚོད་རག་མི་འདུག་ལབ་ཡིན་པ། འོ་འདི་བྱས། ཨ་ནི་ད་ད་རིང་ནི་ད་ང་ཐབས་ཤེས་བྱས་ར། རྣམ་པ་ཚོ་ལ་གང་མགྱོགས་མགྱོགས་བརྙན་ཐུང་བླུག་ཡས་དང་ཨ་ནི་ཨེན་ཊར་ཊེན་མེན་ཊི་གསར་པ་ནི་བླུག་ཡས་འགྲོ་དང་ཨ་ནི་ཡང་ག་ལེ་རེད། ཇོབ་འཚོལ་འགྲོ་དང་ད་ནིའུ་སི་གསར་པ་འགྲོ་རེ་བ་བྱས་ན་ཨེ་འགྲོ་འདི་བྱས་དང་ཨེ་འདི་གང་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་ཡིན་ལབ་བྱས་ར། རྣམ་པ་ཚོས་ད་ལྟ་བར་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ད་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་ལབ་བྱས་ར། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ད་རིང་གི་བརྙན་ཐུང་དེ་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད་ལབ་ར་ཡིན་ར། ད་དུང་ཡང་ང་ད་བསམ་བློ་མང་པོ་བཏང་ཡིན། ད་ནེག་སི་ཊི་བརྙན་ཐུང་དེ་ག་འདྲ་བཟོ་དགོས་འདུག་ཨ་ནི་ག་རེ་ག་རེ་བཟོ་དགོས་འདུག་ལབ་ནས་ཡ། ད་འོ་དེ་ད་གལ་སྲིད་ད་དེ་བརྙན་ཐུང་དེ་ནང་གལ་སྲིད་གཟིགས་མོ་གཟིགས་མཁན་ཡག་པོ་ཕེབས་པ་ཡིན་ན། ཨ་ནི་མཇུག་མ་བརྙན་ཐུང་དེ་ནང་ལ་ཨ་ནི་ང་ཡང་བསྐྱར་ཇོབ་འཚོལ་ནས་མང་པོ་བཟོས་ཡིན་ལབ་བཤད་ར། ད་ག་རང་ངའི་བརྙན་ཐུང་དེ་ཚར་དང་པོ་ལྟ་མཁན་ཡིན་ན་ནམ་རྒྱུན་ནང་བཞིན་ཨ་ནི་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། གལ་སྲིད་སྔོན་ནས་ཡིན་རྒྱུ་ཡིན་ན་ཨ་ནི་ལའིཀ་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་བྱུང་ན་བ་ལ་ཀོ་མེན་ཊི་གནང་རོགས་གནང་། འདི་ག་རེ་ལབ་ན་ཡ་ད་ང་ཚོའི་མི་འདི་ཅིབ་སི་ཕིང་གར་གཉིས་བཞག་ཡོད་རེད། ཨོ་རེན་ཇི་གཅིག་དང་དཀར་པོ་གཅིག་དཀར་པོ་འདི་ད་ང་ཚོ་ཅིབ་སི་དཀར་པོ་ཡོད་མ་རེད་ཡ། ཨ་ནི་ཨོ་རེན་ཇི་དེ་བ་ཅིག་ང་ཚོ་འདི་བཞག་ཡོད་རེད་ཡ། ད་འདི་མི་འདི་ཨ་ནི་མི་འདི་ལ་འདི་རེད། འོ་འདི་མི་འདི་ཨ་ནི་བཞིན་པ་ཏྲ་ཀ་ཡ་རེད་ཡ། པ་ཏྲ་ཀ་མི་མཐོང་མ་རེད། ཨ་ནི་འོ་འདི་ད་གེས་བྱེད། དེ་ར་གཉིས་ནི་མི་འདི་གང་གི་འདི་འདི་ཡ་ཅི་ཡ་ཀ་ལར་འདི་དེ་ར་གཉིས་ནི་གང་གི་ཡིན་མིན། འོ་འདི་ལ་ཡ་རེད། ད་དཔེ་བཞག་ན་ད་མི་གཅིག་དེ་ར་ཁོ་མིག་ལ་འདི་བཀག་ཡོད་ད་ར་རེད། འདི་བཀག་ཡོད་རེད། རེད་འདི་མི་འདི་ད་ཨ་འདི་བཞིན་ནི་འདི་ལབ་པ་བཞིན་ན་འགྲིག་ས། འགྲིག་ན་ཨ་འདི་རྔན་པ་རག་རེད་མ། ད་གལ་སྲིད་འདི་ལ་འགྲིག་མ་ས། འགྲིག་མ་ས་རེད་ཨ་ནི་མི་འདི་ཁོ་ལ་ཡ་དགག་སྒྲ་རག་རེད། འདི་མི་འདི་གདོང་རྒྱ་ལ་འདི་མི་ག་རེ་ཡིན་ན་ད་ཉེ་ར་བཞག་རེད་ཡ། འོ་དེ་ཨ་ནི་གེམ་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཅི་ཅོ་ཧང་གིར་ལ་ད། གོ་འདུག་ཏིས་མ་ཤོན། ཨོ་འགྲིག་གོ། འགྲིག་གོ་འགྲིག་གོ། གང་གི་རེད་ཀ་ལར། ཨོ་རེན་ཇི་གང་གི་རེད་དེ་ར་གཉིས། གང་གི་རེད་ད། འདིར། འདི་རེད། འདི་ར་ཅིབ་སི་ར་སི་ལ་ད། ཡེ་ཅིབ་སི་ར་སི། ནོ་ན་ཏིབ་ལེས་ཀྱི། མཐོང་མི་འདུག་པོ་རུ་ཤེ། ག་རེ་མཐོང་མི་འདུག་ག་རེ་གློག་ག་མཐོང་མི་འདུག་ཡ་དེ་ལ་ད་གང་གི། ག་ལེ་སེར་པོ་ག་རེ་ར་ཡ་རེད། དཀར་པོ་གང་གི་ར་རེད། སེར་པོ་དེ་གང་གི་རེད། འོ་དེ་ལ་ཡ་རེད་ད། སེར་པོ་དེ། ལག་པ་འཆང་། ལག་པ་འཆང་ནས་ཡར་བཀྱག་ནས་སྟོན་དོ། སྟོན་དགོས་རེད། ཨོ། འདི་ད། དེ་རང་ཉིད་ནི་སེ་འོ་གང་གི་རོ་དེ་ལ། ཨ་ལེ་ལག་པ་འཆང་ཡོད་མ་ར། ལག་པ་འཆང་ནི་ལ་ཡར་ད། ལག་པ་འཆང་ནི་འོ་དེ་ཡར་བཀྱག་ནས་ལ། མ་སེ་བ་དེ་ད། ཆགས་ཡོད་མ་རེད། ཨ་ནི། དེ་དོ་དེ། དེ་ད་དེ་དོ། དེ་རང་ཉིད་ནི་སེ་འོ་གང་གི་རོ་དེ་ལ། ཨ་ལེ། འདི་རེད། འདི་ན། འདི་རེད། ནོར་སོང་ལེ། ནོར་སོང་ལེ། པོ་ཏོ་ཤི་ནོར་སོང་། འདི་རེད། ཡར་བཀྱག་ཡར་བཀྱག་མ་རེད། ནོར་སོང་། ཡ། ནོར་ན་ག་རེ་ནས་གཅིག་བྱས་འདི་ལ། ངས་ཨ་ད་ཅི་ན་ངས་དག་པ་ཞིག་འདི། ཡིན་ད། ལའིཀ་ཡོད་པའི་རེ་བ་རེད་ད་ད། ཏང་གི་ད། དེ་ལ་ད་གང་གི་རེད། ད་ལག་སུས་མི་ལྟ་ཡར་ད་ལོ། ད་ནི་ཅི་སི་ཅི་ཟ་སྙིང་བྲོ་དེ། ཁ་ཆུ་པོ་ཏྲི་ཞིག་མོ་མོ་རྒྱ་དེ་མོ། འདི་རེད། འདི་རེད། ནོར་ནོར། ཨ་ཁོ་རྒྱ་ག་ར་ཨ་མ། ཡ་ནི། ནོར་སོ། ཨ་མོ་གང་ཅི་རེད་ད་ད།